བེ་རི་རྒྱལ་སྲས་ཀྱི་སྐར་མ་1་གི་ལེ་ཚན་ཐོག་ཕེབས་པར་འཚམས་འདྲི་ཞུ། དེ་རིང་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ཡ། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་དང་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་དང་སྐྱེད་གཉིས་ཀྱི་ཁྱད་པར་ཅིག་ཞུ་གི་ཡིན། དེ་ཡང་སྤྱི་ཡོངས་ནས་བལྟས་པ་ཡིན་ན་ཁོ་གཉིས་བེད་སྤྱོད་བཏང་ས་དེ་ཧ་ཅང་འདྲ་པོ་ཡོད་རེད། ཡིན་ན་ཡང་། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ཞེས་པ་དེ་ནི་རྒྱུ་ལས་སྐྱེས་པ་ཙམ་དང་རྒྱུ་ལས་འབྱུང་བ་ཙམ་ཅིག་སྟོན་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བྱེད་འབྲེལ་དང་བྱེད་མེད་གཉིས་ཀྱི་ནང་ལོགས་ནས་བྱེད་མེད་རེད། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་དང་སྐྱེད་ཞེས་པ་དེ་རྒྱུ་ཡིས་བསྐྱེད་པ། རྒྱུ་ཡིས་བཟོས་པ། རྒྱུ་ཡིས་བསྐྲུན་པ། དེ་འདྲ་ཅིག་ལ་གོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་བྱེད་འབྲེལ་དང་བྱེད་མེད་གཉིས་ཀྱི་ནང་ལོགས་ནས་བྱེད་འབྲེལ་ཆགས་ཀྱི་ཡོད་རེད། འདུག་སེ་བྱས་ནས་བལྟས་པ་ཡིན་ན་ད་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་དེ་བྱེད་མེད་རེད། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་དང་སྐྱེད་དེ་བྱེད་འབྲེལ་རེད་ཟེར་བྱས་ནས་ལབ་པ་ཡིན་ན་ད་ལས་སླ་པོ་འདྲ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་ད་དངོས་ཡོད་ཀྱི་ལག་ལེན་གྱི་ཐོག་ལ་བེད་སྤྱོད་བྱེད་སྟངས་ལ་བལྟས་པ་ཡིན་ན། དཔེར་ན་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་དེ་བེད་སྤྱོད་བཏང་ཡོང་དུས་དཔེར་ན། སྐྱེ་མཆེད། ཨ་ནི་ཁོས་སྐྱེ་བ་ལེན་པ་རེད་ཟེར། སྐྱེ་བ། ཨ་ནི་སྐྱེས་པ་དང་སྐྱེས་མ་ཟེར་གྱི་རེད་པ། བུ་དང་བུ་མོ་ལ་སྐྱེས་པ་དང་སྐྱེས་མ། སྐྱེས་བུ་དམ་པ་ཟེར་མཁན་དེ་དང་སོ་སོ་སྐྱེ་བོ་ཟེར་ཡ་དེ་འདྲའི་དེ་ཚོ་ཚང་མ་ལ་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་དེ་བེད་སྤྱོད་བྱེད་ཀྱི་རེད། ད་དེའི་གཞུག་གུ་དེ་ལ་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་དང་སྐྱེད་དང་ད་བ་སྔོན་འཇུག་ཡོད་མེད་དེ་ཚོ་དང་དུས་གསུམ་གྱི་ཁྱད་པར་རེད་པ། དེ་སྐྱེ། བསྐྱེད་བྱ་འབྲས་བུའི་མཚན་ཉིད་ཟེར་ཡ་དེ་དང་། སྐྱེད་བྱེད་རྒྱུ་ཡི་མཚན་ཉིད་ཟེར་ཡ་གི་སྐྱེད་དང་། ཨ་ནི་སོ་སོའི་ཨ་མ་ལགས་ལ་ཡ་སྐྱེད་མ་ཟེར་ཡ་གི་སྐྱེད་དེ་དང་། ཨ་ནི་སྐྱེད་ཀ་བཏང་ཡ་གི་སྐྱེད་དང་། ཨ་ནི་བྱང་ཆུབ་ཀྱི་སེམས་སྐྱེ་ཡ་གི་སྐྱེད། འོ་དེ་གས་དེ་ལ་ཡ་ཨ་ནི་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་དང་སྐྱེད་ངེས་པར་དུ་འཁྲིད་དགོས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ང་ཚོའི་ནམ་རྒྱུན་མང་ཤོས་ཅིག་འཁྲུག་ཡ་དེ་ལ་ཡ་སོ་སོའི་ཨ་མ་ལགས་ལ་ཡ་སྐྱེད་མ་ཟེར་བྱས་ནས་ལབ་ཡོང་དུས་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ས་སྐྱེད་བྲིས་པ་ཡིན་ན་ནོར་བ་རེད། ཨ་མ་ལགས་ལ་ཡ་སྐྱེད་མ་ཞུས་ནས་ཞུ་ཡ་དེ་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་དང་སྐྱེད་བྲིས་དགོས་པ་རེད། གང་ཡིན་ཟེར་ན་ཨ་མ་དེ་རང་ཉིད་ཨ་ནི་རྦད་དེ་རྒྱུ་ཡི་སྐྱེད་མཁན་གྱི་གང་ཟག་དེ་ཡིན་པ་ཡིན་ཙང་དངོས་པོ་བདག་གི་མིང་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་དང་སྐྱེད་དེ་བྲིས་དགོས་ཡོད་རེད། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་མ་སྐྱེད་མ་ཟེར་ནས་ལབ་པ་ཡིན་ན་གཅིག་བུད་མེད་ཙམ་དང་མནའ་མ་ཙམ་བུད་མེད་ཙམ་ཅིག་ལ་ཡ་སྐྱེད་མ་ཟེར་ནས་ཞེ་ས་ནང་ལོགས་ལ་ཡ་སྐུ་སྐྱེད་མ་ཟེར་ལབ་དགོས་པ་རེད། ཨ་མ་ལགས་ལ་སྐྱེད་མ་ཟེར་ལབ་དུས་ཡིན་གཅིག་མིན་གཅིག་བྱེད་འབྲེལ་ལས་ཚིག་དེ་བྲིས་དགོས་པ་རེད། དེ་ཡང་ང་ཚོས་ཡང་སེ་འཁྲུག་བསྡད་ཡ་ཅིག་ཡིན་ཙང་ཐུགས་སྣང་གནང་ཡ་དེ་གལ་ཆེན་པོ་ཞེ་དྲག་རེད།